ཤི་བ་དགྲ་ཡི་མོར་ད་ཧོར་དོ་ལ། ཤི་བ་དགྲ་ཡི་མོར་ད་ཧོར། ཤི་བ་དགྲ་ཡི་མོར་ལ། དགྲ་ཡི་མོར་ད་ཧོར་དོ་ལ་དེ་ཁྱོད། ཤི་བ་དགྲ་ཡི་མོར་ལ་མི་དེ་ཁྱོད། ས་དེ་ལ་མི་ས་དེ་པ་ནི། ཤི་བ་དགྲ་ཡི་མོར་ལ། ཤི་བ་དགྲ་ཡི་མོར་ལ། ཤི་བ་ལ་མི་ནི། ཤི་བ་ལ་མི་ནི། དེ་ཉོ། དགྲ་ཡི་མོར་ད་ཧོར་དོ་ལ། ཤི་བ་ལ། ཤི་བ་དགྲ་ཡི་མོར་ལ། ཤི་བ་དགྲ་ཡི་མོར་ལ། མ་མི་ཡ། ཤི་བ་དགྲ་ཡི་མོར་ལ། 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 ཤི་བ་ལ་མ། ཤི་བ་དགྲ་ཡི་མོར་ལ། ཤི་བ་ལ་མ། ཤི་བ་དགྲ་ཡི་མོར་ལ། ཤི་བ་དགྲ་ཡི་མོར་ལ། ཤི་བ་ལ་མ། ཤི་བ་དགྲ་ཡི་མོར་ལ། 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 ཤི་བ་ལ་མ། ཤི་བ་ལ་མི་དེ་ག་ཤི་བ་དགྲ་ཡིན་པ་དེ་ལྟ་བར་འདི་ཚོ། མ་རེད་མ་རེད། ཁ་ལ་ཤར་ཡིན་ནོ། ད་དེ་ཁོང་ཅི་ལོ། ཤི་བ་དགྲ་ཡིན་པ་ལ་མི་ཡ་ཚོ། ཤི་བ་དགྲ་ཡིན་པ་ལྟ་བར་བཟོ་ན། ཤི་བ་དགྲ་ཡིན་པ་ལྟ་བར་བཟོ། ཤི་བ་དགྲ་ཡིན་པ་ལྟ་བར་བཟོ་ན། ཤི་བ་དགྲ་ཡིན་པ་ལྟ་བར་བཟོ། ཤི་བ་དགྲ་ཡིན་པ་ལྟ་བར་བཟོ་ན། ཤི་བ་དགྲ་ཡིན་པ་ལྟ་བར་བཟོ། ས་དེ་ར་བ། ད་ཡིན་ན་ཤི་བ་དགྲ་ཡིན་པ་ལ་མི་མི། དེ་ཡིན་ན། དེ་ཡིན་ན། ཡ། ཤི་བ་དགྲ་ཡིན་པ་ལ་མི་མི། ཤི་བ་དགྲ་ཡིན་པ་དེ་ལྟ་བུའི་ངོ་ཚ་ན། ཤི་བ་དགྲ་ཡིན་པ་ལ་མི་གོ། ཤི་བ་དགྲ་ཡིན་པ་ལ་ངོ་ཚ་ན། དེ་ནི་ངོ་ཚ་ན། དེ་ནི་ངོ་ཚ་ན། དེ་ལ་མི་གོ་ཚ། ཤི་བ་དགྲ་ཡིན་པ་དེ། ཤི་བ་དགྲ་ཡིན་པ་དེ་ནི་དེ་འདྲ་ངོ་ཚ་ན། ཤི་བ་དགྲ་ཡིན་པ་དེ་ནི་དེ་འདྲ་ངོ་ཚ་ན། ཤི་བ་དགྲ་ཡིན་པ་ལ་མི་དེ་མི་གོ་ཚ། དགྲ་མ་ལྟ་བ་དེ་འདྲ་ངོ་སོང་ན་དགྲ་མ་ལྟ་བ་ལ་མི་གོ་ཚ། དགྲ་མ་ལྟ་བ་ལ་མི་གོ་ཚ། དགྲ་མ་ལྟ་བ་ལ་མི་གོ་ཚ། ད་ཡིན་ན་འདོ་འདོ་འདོ། འོ་ཚ་དེ་འདྲ་བ་དེ་ཆོས་ཅན། དགྲ་མ་ལྟ་བ་ལ་མི་ནི། ཡ་དེ་ནི་ལྟ་བར་ཚུ་པོ་ལོ་དེ་ཆོས་ཅན། ཆོས་ཅན་དགྲ་མ་ལྟ་བ་ལྟ་བ། དགྲ་མ་ལྟ་བ་ལྟ་བ་ཚུ་སོ་དགྲ་མ་ལྟ་བ་ལ་མི་ནི། དེ་ནི་ལྟ་བ་ཡིན་པ་ཚུ། དགྲ་མ་ལྟ་བ། དགྲ་མ་ལྟ་བ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ་འོ་དེ་གོ། ཡ་དགྲ་མ་ལྟ་བ་ཆེ་གི་དུ་སོང་ནི། དེ་ནི་དེ་ཏོག་ཏོ་ཏོ། འོ་ཚ། དགྲ་ཚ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 ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ་ལོ་དེ་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ལོ་དེ་ཆོས་ཅན། དེ་ནི་དགྲ་ལྟ་བུའི་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ལོ་དེ་ཏོ། ཡ་དགྲ་མ་ལྟ་བ་དེ་ཏོག་ཏོ་ཏོ་ལོ་དེ་ཆོས་ཅན། པ་ཅི་ལ་མི་ནི་ཏོ་ཏོ་ཀ་ཤི་བ། ཨ་ལ། མདོ། མ་ཏོ་མ་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ། དགྲ་མ་ལྟ་བ་དེ་ཏོག་ཏོ་ཏོ་ལོ་དེ་ཏོ། དེ་དེ་ཏོག་ཏོ་ལོ་དེ་ཆོས་ཅན། མི་པ་ཅི་ལ་མི་པ། ཡི་གེ་མི་པ་དགྲ་མ་ལྟ་བ་ལ་མི་པ། དགྲ་མ་ལྟ་བ་དེ་ཏོག་ཏོ་ལོ་དེ་ཆོས་ཅན། དགྲ་མ་ལྟ་བ་ལ་མི་པ། དགྲ་མ་ལྟ་བ་ཆེ་གི་དུ། དགྲ་མ་ལྟ་བ་དེ་ཏོག་ཏོ་ལོ། ཚ་ཚ་ཚ་རུ། མི་རྟག་པའི་འདྲ་ཤི་བ་ཡིན་པ་དང་འཛིན་པ་ལ། འདྲ་ཤི་བ་ལ་མི་མི་དགོས་ཤེས་བྱ། ད་འདྲ་ཤི་ངོར་རྟག་པར་འཛིན་པའི་རྟགས་དེ། ཡ་ཤི་བ་དེ་དགྲ་ཡི་ངོར་རྟག་པར་འཛིན་ཟེར་ཏེ། ཡ་ཤི་བ་དགྲ་ཡིན་པ་དེ། ཡ་རྟག་པར་འཛིན་ཟེར། ཤི་བ་དགྲ་ཡི་ངོར་རྟག་པར་འཛིན། ཨོ་ཡ་ད་ཆུ་ག་ནས་ཤི་བ། ད་ཡིན་དུས་ཆ་ཅི་ཤི་བ་ལ་མི་ནི། ཨོ་ཡ་དེ་ཉིད།